དཔལ་དྭགས་ལྷ་སྒམ་པོ་གི་གདན་རབས་33པ་ཨོ་རྒྱན་འགྲོ་འདུལ་གླིང་པ་གི་རྣམ་ཐར་གང་ཐུབ་ཞུ་ཡ་འབད་བརྩོན་ཞུ་གི་ཡོད། ད་དེ་གདན་རབས་ཁ་སྐོང་གསོལ་འདེབས་ནང་ལོགས་ལ་བལ་ཡུལ་ཆོས་ལ་འགོད་མཛད་རྡོ་རྗེ་རྒྱལ་ཟེར་ནས་ཁ་སྐོང་བྱས་བཞག་ཡོད་རེད། ད་དེ་ཁོང་ག་འདྲ་རེད་ཟེར་ན། རྗེ་ཀུན་བཟང་ངེས་དོན་དབང་པོ་གི་ཡང་སྲིད་དེ་འདྲས། ད་ཁོང་འཁྲུངས་ཡུལ་འདྲ་བོ་བྱས་ན་ད་ལྟ་ལྷོ་བ་ལྷ་རྒྱ་རི་ཟེར་དང་བཙན་ཕུག་གི་གདུང་རིགས་དེ་རེད། དེ་ནས་ཡབ་དེ་ལྷ་རྡོ་རྗེ་དགྲ་འདུལ། ཡུམ་དེ་རིག་འཛིན་ཉི་མ་ཟླ་བ་ཟེར་གཉིས་ཀྱི་སྲས་སུ། རབ་བྱུང་13པའི་གི་མེ་མོ་གླང་གི་ལོ། སྤྱི་ལོ་1757གྱི་ལོ་ལ་ཟླ་བ་9པའི་ཚེས་29ལ་ཕོ་བྲང་རྩེ་ལ་ཉི་མ་འཕོ་བ་དང་མཉམ་དུ་དེ་འདྲའི་འཁྲུངས། འཁྲུངས་པའི་སྐབས་སུ་གྲོལ་དུམ་ཅིག་བྱུང་བ་རེད། དེ་འདྲས་འདུག་དེ་ནས་ད་དམག་སྐོར་བྱས་ཡོང་པའི་སྐབས་སུ་དེ་ནས་ཤར་ཕྱོགས་སུ་ཡར་བཞུགས་དུས། པོ་ཏ་ལ་ལ་ཡང་མཛུབ་མོ་བཙུགས་ནས་དེ་ནས་སྒམ་སྒམ་སྒམ་ཟེར་དེ་འདྲས་གསུང་དགོས་པ་རེད། ཕེབས་འདུག་བྱེད་དགོས་པ་རེད་ཟེར་དྭགས་ལྷ་སྒམ་པོར། དེ་ནས་ད་སྒམ་དེ་ཤིང་སྒམ་ཞིག་དགོས་པ་རེད་བསམ་བྱས། དེ་ནས་ཤིང་སྒམ་རྩིས་ཆས་བོད་དུ་ས་ལ་གཡུག་བཞག་དགོས་པ་རེད། སྒམ་པོ་སྤྲུལ་སྐུ་སྔོན་མ་རྒྱ་མ་ཁྲི་ཁང་དུ་ཕུ་ཁྲོ་ལ་གནང་དུས་དེ་ནས་ང་ཚོ་དེ་མོ་བྱུང་། ད་དེ་གོང་མའི་ཐུགས་གཏད་ཆེན་པོ་མཛད་སོང་། ཕལ་ཆེར་འདི་སྒམ་པོ་སྤྲུལ་སྐུ་ཡིན་པ་འདྲ་ཟེར་ལབ་དུས། དེ་ནས་རྟ་བོང་སོགས་དེ་ནས་དྲུང་འཁོར་དེ་ཚོ་ཁ་རྡུང་བཏང་ནས། ང་ཚོ་སྲས་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་ཡང་སྲིད་ཡིན། དྭགས་པོ་བླ་མའི་སྐྱེ་བ་འདི་ན་ག་བ་ཡོང་གི་རེད་ཟེར་དེ་འདྲ་ལབ་པ་རེད་ཟེར་དེ་འདྲ་ཞུ་སྲོལ་འདུག་དེ་ནས་དགུང་ལོ་3ལ་སོང་དུས་འབྲུག་ཆེན་བཀའ་བརྒྱུད་འཕྲིན་ལས་ཤིང་རྟའི་ད་དེ་དཔལ་མི་ཕམ་ཆོས་ཀྱི་དབང་པོ་གདུང་ཀུན་གྲོལ་བ་ཕྱོགས་ཐམས་ཅད་རྣམ་པར་རྒྱལ་བའི་སྡེ་ཟེར་དེ་འདྲ་གནང་། ད་འདིའི་སྐབས་སུ་དྭགས་ལྷ་སྒམ་པོ་ལ་བླ་མ་གཞན་དག་མེད་རེད། ཡབ་འདྲེ་ད་མཛོད་པ་སྡེ་པ་བཀྲ་གཤོང་ཟེར་ཞིག་ཡོད་རེད་པ། བཀྲ་གཤོང་པ་ཆུང་ཚེ་རྡོ་རྗེ་རྣམ་རྒྱལ་ད་ཁོ་འགན་འཁྱེར་བསྡད་པའི་སྐབས་རེད་པ། དེ་ནས་ད་ཁོང་གི་ཡར་མར་རྒྱུགས་ནས་ཡང་སྲིད་ག་འཁྲུངས་ཀྱི་རྩད་གཅོད་འདྲ་བོ་བཏང་། ག་ས་ག་ལ་དེ་འདྲས་བྱེད་དུས་དེ་ལུང་ཐོན་པ་བྱུང་བ་རེད། ད་དེའི་སྐབས་སུ་ཡིན་ན་ཀརྨ་པ་བདུད་འདུལ་རྡོ་རྗེ། རྒྱལ་དབང་སྐལ་བཟང་རྒྱ་མཚོ། འབྲུག་པ་ཐམས་ཅད་མཁྱེན་པ། འཕྲིན་ལས་པ། གཡུང་དྲུང་རྡོ་རྗེ། རྗེ་གར་དབང་དཀོན་མཆོག་རྒྱ་མཚོ་ཁོང་རྣམ་པ་སྐུ་མདུན་ལ་དེ་ནས་བླ་ཁག་10ཙམ་ལ་དེ་འདྲས་ཞུས། དེ་ནས་བསམ་ཡས་ལ་ཡང་ལུང་ཞུས། དེ་ནས་ལྷ་ས་ལ་གནས་ཆུང་ལྷ་མོ་ཆོས་སྐྱོང་ལྷ་སྲུང་དགུ་ལ་དེ་འདྲས་ཀྱི་ད་བཀའ་འདྲི་ཞུས་རེད། དེ་ནས་ལུང་གཅིག་པ་བརྒྱབ་ཡོང་དགོས་རེད། ད་དེ་འདྲས་ཀྱི་བཀའ་རྟགས་དེ་ཚོ་ཁྲིད་ནས་ལྷ་རྒྱ་རི་ལ་བསྙེན་བཀུར་ཐེངས་དྲུག་ཞུས་པ་རེད་དེ། ལྷ་རྒྱ་རི་བས་མཐོང་ཆུང་བྱས་ནས་དེ་ཁྱོན་ནས་ཡར་འདྲ་ཞིག་མ་བྱས་རེད། ཡང་ཡང་བསྐྱར་གཞུང་ལ་ཕར་བཀའ་འདྲི་འདྲ་བོ་ཞུས། ད་འདི་ཡོང་གི་མི་འདུག་ཞུས་དུས། དེ་ནས་སྲིད་སྐྱོང་དེ་མོ་གིས་བཀའ་ཤོག་གནང་ནས་ད་དེ་མ་བྱས་ན་ཡོང་གི་མ་རེད་གསུངས་རེད། དེ་ནས་བཀའ་ཤོག་དེ་ཡར་ཕུལ་དུས་དེ་ནས་ཡབ་ཡུམ་དཔེ་ཁོང་ཁྲོ་ཆེན་པོ་ལངས་ངང་ནས་མཇལ་ཁ་མ་བཏང་ཀ་མེད་འདྲ་བོ་བྱུང་། དེ་ནས་ཟླ་སྒྲིལ་ལ་སོགས་པའི་ངོས་འཛིན་བྱེད་དུས་ཏག་ཏག་འདྲ་བོ་ར་འཕྲོད་པ་བྱུང་རེད། དེ་བླུ་ཡོན་བསྡོམས་པའི་གི་དངུལ་སྲང་938དང་ཞོ་གང་སྐར་མ་5ཕུལ་རེད། གོང་ཆེན་པོ་འདྲ་སྤྲད་པའི་སྐད་ཆ་རེད་འདུག་བ། དེ་ནས་དགུང་ལོ་7པ་ལ་དེ་ནས་ནག་པ་ཟླ་བའི་ནང་ལོགས་ལ་དེ་ནས་དྭགས་ལྷ་སྒམ་པོ་ལ་གདན་དྲངས་ནས་ད་ལམ་ལ་བསུ་བ་བསུ་དགོས་པའི་བསམ་གྱིས་མི་ཁྱབ་པ་འདྲ་བོ་དེ་ནས་མང་པོ་ཅིག་བྱས་ནས། ད་སེར་ཕྲེང་རེད། བྲོ་རེད། གཞས་རེད། ལྷ་མོ་རེད། དེ་འདྲས་ཀྱི་ཡ་མཆོད་ཁང་གསར་མ་ལ་གདན་འདྲེན་ཞུས་ནས། དེ་ནས་སྐབས་དེ་དུས་རྗེ་སྒམ་པོ་པའི་སྐུ་འདྲ་རིན་པོ་ཆེ་གི་དབུ་ཞྭ་ཕུལ་བ་དེ་འདྲ་ངོ་མཚར་བྱུང་བ་རེད། ད་དེ་འདྲས་ཀྱི་ཐོག་ནས་དེ་ནས་དྭགས་ལྷ་སྒམ་པོ་ལ་ངེས་དོན་ཆོས་ཀྱི་ཁྲི་ལ་ད་མངའ་གསོལ་དེ་ཚོ་བྱས་ནས། ད་དེ་སྐབས་སུ་ལེགས་བཤད་དེ་ཚོ་མང་པོ་ཅིག་བྱུང་། བྲག་གསུམ་སྐུ་སྐྱེ་གི་དེ་ནས་མར་སྒམ་པོ་ཆོས་སྤྱོད། དེ་ནས་རྒྱ་རི་ཞྭ་ལག་གིས་བྲིས་པ་གི་ཡི་གེ་འབྲི་ཀློག་ནས་བྱས། ད་རིག་གནས་ཀྱི་ཆེན་མོ་འབྲི་ཀློག་རེད་བ། འབྲི་ཀློག་ནས་ཡང་འགོ་བཙུགས། ཆོ་ག་ཆོས་སྤྱོད་དེ་ཚོ་སྦྱངས། དེ་ནས་དགུང་ལོ་9ལ་མཛོད་པ་གི་དེ་ནས་གྲྭ་སྟེང་པོ་བྱས་ནས་པད་དཀར་ཟེར་ཡ་ཅིག་སྒྲ་སྙན་རྩིས་དེ་འདྲ་མཁས་པ་དེ་གདན་དྲངས་ནས་དགེ་རྒན་དེ་བསྐོས་ནས་ད་རིག་གནས་དེ་འདྲ་ལ་སྦྱངས། དགུང་ལོ་10བཞེས་པའི་སྐབས་ལ་དེ་ནས་རྣམ་སྲས་གླིང་ལ་ཕེབས་ནས་དཀོན་མཆོག་གར་དབང་རྒྱ་མཚོ་སྐུ་མདུན་ལ་དེ་ནས་གཙུག་ཕུད་ཕུལ་དུས་དཔལ་ལྡན་བཀའ་བརྒྱུད་བསྟན་པའི་ཉི་མ་འཇིགས་བྲལ་ཕྱོགས་ཐམས་ཅད་ལ་རྣམ་པར་རྒྱལ་བའི་སྡེ་ཟེར་དེ་འདྲ་གི་མཚན་གནང་། ད་དེ་ནས་གྲུབ་རྒྱལ་མའི་ཚེ་དབང་གཙོ་བོར་བྱས་པ་ནས་དེ་ནས་དབང་དེ་འདྲ་དབང་ལུང་དེ་ཚོ་མང་པོ་ཞིག་གནང་། གྲྭ་སྟེང་པོ་ཅིག་ལ་ཕེབས་ནས་དེ་ནས་ཅོག་གྲྭ་སྤྲུལ་སྐུ་ལ་དེ་ནས་ཡང་དཀོན་མཆོག་སྤྱི་འདུས་ཀྱི་དབང་དེ་ཚོ་ཞུས། བསམ་ཡས་ནས་བྱས་ནས་དེ་ནས་ལྷ་སར་ཕེབས་ནས་ཏཱ་ལའི་བླ་མ་འཇམ་དཔལ་རྒྱ་མཚོ་དྲུང་དུ་དེ་ནས་བླ་ཆེན་གྱི་ལུགས་སྲོལ་ནང་བཞིན་གཙུག་ཕུད་ཕུལ་དགོས་རེད། ད་གཙུག་ཕུད་དེ་འདྲ་ཕུལ་ཡོང་དུས་མཚན་ལ་འཇམ་དཔལ་འཕྲིན་ལས་དབང་པོ་སྡེ་ཟེར་དེ་འདྲ་གནང་། དེ་འདྲས་ཀྱི་དེ་སྐབས་དེ་ན་ཡང་ཞལ་གཟིགས་འདྲ་བོ་དེ་འདྲ་ཡང་མང་པོ་འདྲ་བོ་ཅིག་བྱུང་བསྡད་པའི་སྐོར་དེ་འདྲ་ཡོང་གི་འདུག་དེ་ནས་དམ་སྲི་འདྲ་བོ་བྱུང་དུས་རྐྱེན་གྱིས་ཡང་ཁམས་དེ་ཚོ་ཉོག་དེ་འདྲ་བྱེད་དུས་ལྷ་ས་རང་ནས་གྲུབ་རྒྱལ་མའི་དབང་གནང་དུས་མི་སྟོང་ཕྲག་མང་པོ་དེ་འདྲ་གནང་བ་རེད། ད་དེ་ནས་བར་ལ་བརྒྱུད་ནས་ཉང་ཁོངས་ལྷོ་ཁོངས་དེ་ཚོ་ཚང་མ་ནས་འབུལ་སྡུད་གནང་གིན་གནང་གིན་གནས་མཇལ་གནང་གིན་གནང་གིན་དེ་འདྲ་ཕེབས། དེ་ནས་དགུང་ལོ་13སྐབས་ལ་དེ་ནས་ཕྱག་མཛོད་ཀྱི་རྗེ་ཞྭ་དམར་པ་དེ་ནས་གར་དབང་རྒྱ་མཚོ་དྭགས་ལྷ་སྒམ་པོ་ལ་གདན་དྲངས་ནས་ཟླ་བ་གསུམ་ཙམ་བཞུགས་ནས། དེ་ནས་བཀའ་བརྒྱུད་གསེར་ཕྲེང་དྭགས་པོ་བཀའ་འབུམ་རྒྱུད་སྡེ་བཞི་སོགས་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་ཟབ་ཆོས་དེ་ཚོ་མ་ལུས་པ་དེ་དབང་བཀའ་བཤད་བཀའ་ཁྲིད་བཀའ་དེ་ཚོ་མ་ལུས་པ་གསན་སྦྱོང་གནང་བ་རེད། དགུང་ལོ་16སྐབས་ལ་དེ་བཀྲས་གཤོངས་པའི་དགོངས་པ་ཞུས་དུས་དེ་ནས་ཕྱི་ནང་འགན་ཚང་མ་ཁོ་རང་གིས་བཞེས་ནས། དེ་ནས་ལྷ་རྒྱ་རི་ནས་ཕྱག་མཛོད་གསར་པ་རེད་དེ་གཅིག་བསྐོས་ཡོང་རེད་པ། སྒོ་ཆོས་སྡེ་གི་ཆོས་མཛད་ངག་དབང་དཀོན་མཆོག་དེ་བསྐོས་ཡོང་རེད། ད་དེའི་རྗེས་ལ་དེ་ནས་ཕྱག་མཛོད་དེ་ཚོ་གི་ཇ་ལ་སོགས་པ་ཡག་རྫས་ཚང་མ་ར་སྐོར་ཆོས་སྡེ་རེད་སྐྱེལ། གཞན་པ་དེ་ཚོ་ད་དྭགས་ལྷ་སྒམ་པོ་བླ་བྲང་ལ་མར་བཏང་། དེ་འདྲས་བྱས་སོང་། དེ་ལྷག་པར་དུ་ར་སྐོར་ནས་གྲྭ་པ་དོན་བརྒྱད་ཀྱི་ཟ་རོགས་ལ་ཁྲིད་ནས་ད་ཆང་འཐུང་རྒྱབ་ལ་སོགས་པ་མང་པོ་ཅིག་བྱས་ཡོང་དུས། དེ་ནས་པད་མ་གཞུང་ཞིང་དུ་ཁྱི་ཁྱི་བྱུང་ཟེར་བ་ནང་བཞིན་དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་འཕྲད་རེད། ཁོ་རང་གི་ཡབ་གཞིས་ནས་ཁྲིད་ཡོང་པ་དེ་ཚོ་ཡག་པོ་ཁྱོན་ནས་མ་བྱས་རེད་བ། ད་དེའི་སྐབས་སུ་འབྲི་གུང་རྒྱ་ར་སྤྲུལ་སྐུ་ཙཱ་རི་ནས་སྒམ་པོར་ཕེབས་ཏེ་ཡུན་རིང་བཞུགས་ནས། དེ་ནས་སྒམ་པོ་སྡེ་གསུམ་ལ་དེ་ནས་ཆོས་གླིང་ཕུར་སྒྲུབ་ཀྱི་ཡོན་སྦྱོར་མཛད་ནས་དེ་ཆོས་འབྲེལ་སོགས་དེ་འདྲ་གང་ལེགས་གནང་། ད་དེ་ནས་ཁོང་17པ་ལ་དེ་ཟངས་ལུང་ལ་ཡང་སྐུ་མཚམས་དེ་འདྲ་བཞུགས་དུས་དེ་ནས་རྟ་མགྲིན་དང་ཡེ་ཤེས་མཚོ་རྒྱལ་གྱི་ལུང་བསྟན་ཤོག་དྲིལ་དེ་ཚོ་གནང་ནས། ད་ལོ་དུས་སངས་རྒྱས་ཀྱིས་གསུངས་པ་དེ་ཚོ་གཟིགས་རེད། དེ་གཟིགས་དུས་ད་ཉེ་གནས་ཀྱིས་དེ་ནས་མཐོང་ནས། དེ་ཅིག་ཡག་པོ་མ་རེད་ཟེར་དེ་འདྲ་ཞུ་དུས་དེ་ནས་ཁོང་ལ་མེ་བསྲེག་དགོས་ཡ་དེ་འདྲ་ཆགས། གནས་མོ་ཅུང་ཟད་ཅིག་མ་ལོག་ མ་བརླག་པ་རེད། ད་དེ་ལ་བརྟེན་ནས་དེ་ནས་མ་འོངས་རྗེས་སུ་ཁོང་ལ་དེ་བཀའ་བབས་ཀྱི་གཏེར་སྐལ་དེ་ཚོ་ལག་ཏུ་མ་ལོངས་པ་དེ་དཀའ་ལས་འདྲ་བོ་དེ་བྱུང་སོང་རེད་ཟེར་ཏེ། ད་དེ་ནས་དེ་འདྲ་འདྲ་མི་འདྲ་ཞུ་དོན་གྱི་ཉེ་གནས་དེ་གཉིས་ལ་མཁའ་འགྲོའི་བཀའ་ཆད་དེ་འདྲ་ཕོག་སོང་རེད། ད་འདིའི་སྐབས་སུ་ཀླུ་མཁར་གདུང་རྒྱུད་ལ་དེ་ནས་ཕྱག་མཛོད་ཀྱི་དཔེ་གནོད་འདྲ་བོ་སྐྱེལ་ནས་དེ་དཀའ་ལས་འདྲ་མང་པོ་འཕྲད། ཁོང་རྣམ་པ་འགལ་བ་འདྲ་མང་པོ་ཆགས་སོང་བའི་སྐབས་རེད་འདུག་དེ་ཚོ་ལ་ཡང་གང་ཕན་གང་དྲག་འདྲ་བོ་མཛད། དེ་ནས་བྱང་རིགས་ལ་ཡང་ད་གདན་འདྲེན་ཞུས་སོང་དུས་དེ་ནས་བྱང་ཕྱོགས་ལ་ཕེབས་ནས་རི་བོ་རོང་ནས་བྱས་ནས་དེ་ནས་བྱང་ནག་ཆུ་ཁུལ་དེ་ཚོ་ཚང་མ་ལ་ཕེབས། དེ་ནས་དགུང་ལོ་20སྐབས་ལ་འབྲུག་ཐང་གཏེར་ཆེན་ཟེར་ཅིག་འདུག་ད་འབྲུག་ཐང་ཀུན་བཟང་བདེ་ཆེན་སྐྱེས་བུ་ཚོ་དྭགས་ལྷ་སྒམ་པོར་གདན་ཞུས་ནས་དེ་ཁོང་གི་གཏེར་ཆོས་རྩ་གསུམ་ཀུན་འདུས་དབང་ལུང་ཆོ་ག་ཁྲིད་མདོས་དབྱངས་རྟ་སྔགས་ཆིངས་ད་དེ་ཚོ་ཡོད་ཚད་ཡོད་ཚད་ཚང་མ་དོགས་པ་བྱས་དེ་ཚོ་ཉམས་ལེན་གནང་། དེ་མཉམ་དུ་སྨན་སྒྲུབ་དེ་ཚོ་འདོན་དུས་ངོ་མཚར་ཆེན་པོ་ཞེ་པོ་བྱུང་། འོ་དེ་འདྲས་ཀྱི་བྲག་གསུམ་དེ་ཚོར་ཕེབས་ནས་ཡང་གོང་མའི་ལ་གདུལ་བྱ་དེ་ཚོ་བསྐྱངས། དེ་ནས་དགུང་ལོ་22པ་ལ་དེ་ནས་ཡབ་གཞིས་བརྒྱུད་ནས་དེ་ནས་རྣམ་སྲས་གླིང་ལ་ཕེབས་འདུག་རྗེ་གར་དབང་རྗེ་སྐུ་མདུན་འོ་ལྷག་མ་དེ་ཚོ་གསན། ལྷག་པར་དུ་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་ད་བསྟན་པའི་སྲོག་རྩ་སྙིང་རྩ་ངོ་མ་དེ་ཕྱག་ཆེན་ཆོས་དྲུག་རེད་བ། དེ་ཚོ་གི་ཁྲིད་ལྷག་དེ་ནས་རྫོགས་ཆེན་གྱི་སྐོར་དང་སྒྲུབ་ཐབས་བརྒྱ་རྩ་དེ་ཚོ་ཚང་མ་མང་ཟབ་ཟབ་འདྲ་བོ་དེ་འདྲ་གསན་བསམ་གནང་། དེ་ནས་རིམ་པས་ཉམས་བཞེས་ཀྱང་གནང་ནས། ད་དེ་འདྲའི་ཉམས་ལེན་མངོན་དུ་གྱུར་པ་རེད། ད་དེ་འདྲའི་འདྲ་བོ་ཆགས་སོང་དུས་དེ་ནས་དཀོན་མཆོག་གར་དབང་རྒྱ་མཚོ་དེ་དྭགས་པོ་རང་ལུགས་ཀྱི་བཀའ་གཏེར་ཡོད་ཚད་ཀྱི་ད་གསན་ཡུལ་གཅིག་པུ་ཆགས་སོང་དུས་དེ་ནས་རྩ་བའི་བླ་མ་ཆགས། འོ་ད་དེ་འདྲ་ཆགས་སོང་རེད། ད་དེ་ནས་རྒྱལ་བ་འཇམ་དཔལ་རྒྱ་མཚོ་དང་སྲིད་སྐྱོང་ཆོས་འཁོར་རྒྱལ་ལ་ཕེབས་དུས་ད་མཇལ་ཁ་ལ་བཅར་ནས་འབུལ་ཆེན་དེ་ཚོ་བཏེགས་ཞབས་བརྟན་དེ་ཚོ་ཕུལ། སྔ་ལུགས་ལོ་སྲོལ་ནང་བཞིན་དེ་འདྲས་བྱེད་ཡོང་དུས་དེ་ནས་ལྷག་པར་དུ་སྲིད་སྐྱོང་བདེ་མོ་དེ་གནང་སྦྱིན་དེ་ཚོ་མཛད་ནས། སྒམ་པོ་པའི་གསུང་ཁུངས་གནས་སྟངས་ག་རེ་རེད། དེ་ནས་དྭགས་ལུགས་ཀྱི་ཞི་གནས་ལྷག་མཐོང་འོད་གསལ་སྐོར་དེ་ཚོ་ག་འདྲ་ག་འདྲ་རེད། དེ་ཚོ་བཀའ་འདྲི་གནང་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་རེད། དེ་ནས་རྗེ་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་གསུང་ཁུངས་སྐོར་དེ་ཚོ་ག་འདྲ་ག་འདྲ་ཡོད་རེད། དེ་ནས་དྭགས་པོ་སྙན་བརྒྱུད་ཀྱི་དཔེ་ཆ་ཨོ་ང་ལ་དགོས་གསུངས་དེ་འདྲ་གསུང་གི་འདུག་དེ་ནས་གཡར་པོ་དགོས་གསུང་གི་འདུག་དེ་ནས་དེ་ནང་བཞིན་ཕུལ་དུས་དེ་ནས་ཕུལ། དེ་ནས་ཕུལ་བཞག་དུས་དེ་ནས་དྭགས་པོ་སྙན་བརྒྱུད་དཔེ་ཆ་དེ་རྗེས་མ་ཚུར་ལེན་ཡག་དེ་བྱུང་མི་འདུག་བ། ཁོང་ཕྱི་ལོགས་ལ་ཕེབས་རྒྱུ་ཁེལ་སོང་རེད་བ། ཨོ་དེ་ནས་དེ་བཞིན་དཔེ་རྒྱུན་འདྲ་བོ་ཆད་སོང་གསུངས་རེད། ད་དེ་ནས་དགུང་ལོ་21ལོ་ཙམ་ནས་དེ་ནས་ད་གཏེར་འདོན་དགོས་ཡག་གི་ལུང་བསྟན་མང་པོ་ཡོང་གི་ཡོད་རེད་དེ། དེ་ནས་དོ་སྣང་མ་བྱས་བཞག་བཞག་རེད་དེ། དེ་ནས་སླར་ཡང་ལུང་བསྟན་དེ་འདྲ་ཡོང་ནས་དེ་ནས་ས་ཕག་ལོ་ལ་གཏེར་གྱི་ཁ་བྱང་འབུལ་བ་དེ་འདྲའི་ལུང་བསྟན་བྱུང་། ད་དེ་འདྲའི་རིམ་པས་རིམ་པས་རིམ་པས་དེ་འདྲ་ཡོང་དུས་དེ་ནས་དཔེ་ལུང་བསྟན་ཡོང་བསྡད་པ་བྱས། དེ་ནས་ལོ་དགུང་གྲངས་23བཞེས་པའི་སྐབས་ལ་དེ་ནས་ལྷོ་ཁ་འཕྱོངས་རྒྱས་ལ་འཇིགས་མེད་གླིང་པའི་དྲུང་དུ་ཕེབས་ནས། འདུས་པ་མདོ་དབང་དང་སྙིང་ཐིག་ཡ་བཞི་དང་དེ་ཚོ་གི་སྐོར་དེ་ཚོ་མང་པོ་ཅིག་གསན་ནས་ཕལ་ཆེར་སྔ་ཕྱི་ཐེངས་གསུམ་བྱུང་ནས་འཇིགས་མེད་གླིང་པའི་གི་སྐུ་མདུན་ལ་དེ་འདྲ་གནང་འདུག་ད་ལྕགས་བྱི་ལོ་ལ་དེ་ནས་ཡང་དག་ཡིག་དེ་འདྲ་མང་པོ་ཅིག་བྱུང་ན་དེ་ནང་བཞིན་འགྲོ་མི་ཐུབ། དེ་ནས་ད་ཆུ་སྟག་ལོ་དུ་བ་ལ་དེ་ནས་ཙཱ་རི་དང་ཐུབ་པ་བྱུང་། ཙཱ་རི་བཀྲ་ཤིས་འབྱུང་དེ་ཚོར་གཟིགས་སྣང་མང་པོ་ཞེ་པོ་ཅིག་བྱུང་། དེ་ནས་ཤིང་སྦྲུལ་ལོ་ལ་སྲིད་གཞུང་ནས་བཀའ་རྒྱ་ཕེབས་ནས་ད་དགྲ་བཟློག་དེ་ཚོ་འགྲོ་བ་རེད། ད་དེའི་སྐབས་སུ་དབུས་གཙང་ལ་ནད་ཡམས་མང་པོ་བྱུང་། ད་ལྷ་ཁང་ཡིན་པའི་གི་ལུང་བསྟན་བྱུང་བ་རེད། དེ་ཤོད་དུས་དེ་ནས་ཡང་ལུང་མཐོང་ནང་བཞིན་གྱི་དེ་ནས་བཀའ་ཕེབས་ནས་དེ་འདྲས་བསྒྲུབས་ནས་དེ་ནས་ཡང་ལྷ་གསོལ་ཐང་ལྷ་གསོལ་དགོས་ཀྱི་འདུག་བ་གཙོས་ཏེ་དེ་ནས་དྭགས་ལྷ་སྒམ་པོ་རང་ནས་དེ་ནས་ཐང་ལྷ་གསོལ་གསོལ་མཆོད་དེ་ཚོ་མཛད་ནས་བྱས་སོང་དུས་དེ་ནས་ཕར་དམ་འདོགས་ཀྱང་དེ་ཚོ་གནང་བ་རེད་ཟེར། དེ་དགུང་ལོ་30མེ་སྟག་ལོ་ལ་དེ་ནས་འབྲུག་ཐང་གཏེར་སྟོན་སྙུང་གཞི་ཆེན་པོ་བྱས་ནས་ཤི་གསོན་ཐག་མི་ཆོད་པ་དང་མགྱོགས་པོ་ཕེབས་དགོས་ཟེར་རེད་དེ། དེ་ནས་གཞུང་གིས་ད་དེ་དུས་རིམ་གྲོ་མང་པོ་ཞེ་པོ་ཅིག་སྒྲུབ་དགོས་པ་རེད། ད་གོར་ཁའི་དམག་འཁྲུག་ལ་སོགས་པ་དེ་ཚོ་ཚང་མ་སྐུ་རིམ་བསྒྲུབས་ནས་བཟློག་དགོས་ཀྱི་ཡོད་རེད་བ། ཨོ་དེ་འདྲས་བྱས་སོང་དུས་དེ་ནས་གཏེར་སྟོན་ཞལ་མཇལ་གོ་སྐབས་འདྲ་བོ་ཁྱོན་ནས་མ་བྱུང་རེད། ན་རྗེས་ཀྱི་ཞེས་བྱ་བ་དེ་ཚོ་དེ་ནས་བསྒྲུབས། ད་དེ་ནས་མེ་ལུག་ལོ་ལ་སྒམ་པོ་དར་གྱི་རི་རྩེ་གི་བྲག་ཨོ་རྒྱན་དཔལ་ཤུལ་གྱི་རྒྱབ་ཕྱོགས་མཚོ་སྨན་ཆུ་སྨད་ནས་དེ་ནས་ཞབས་ཕྱི་གསུམ་དང་ལྷན་དུ་གསང་བདག་གྲྭ་དགུ་ཆོས་འཁོར་ཆ་ཚང་གཏེར་སྒྲོམ་དེ་ཚོ་གདན་འདྲེན་ཞུ། དེ་སངས་རྒྱས་དང་བཅས་པ་དེ་ནས་རིམ་པས་རིམ་པས་མར་སྤེལ་ཡོང་དགོས་པ་རེད། ད་དེ་ལྷ་ས་ཞོལ་ཤག་རྣམ་གཉིས་དང་དཔལ་ལྷ་སོགས་དེ་ཚོ་སྤྱན་ཆབ་གཏོང་པ་རེད། དགའ་ལྡན་ཐང་སྙོམས་ཀྱིས་ནི་དུམ་བུ་གསུམ་པ་དང་ད་དེ་འདྲས་ཀྱི་སྐད་ལྟས་ངན་མང་པོ་ཞེ་པོ་ཅིག་ལྟས་ངན་པ་མང་པོ་ཅིག་ཆགས་བཤད་དུས་དེ་ནས། ཚང་མ་ཅིག་ཇི་ལྟར་ག་འདྲ་འདྲ་བོ་བྱས་ཏེ་སྐབས་ལ་དེ་ནས་གོར་ཁ་གི་དམག་འཁྲུག་དེ་ཚོ་འགོ་ཚུགས་ཡོང་ནས་དེའི་སྐབས་སུ་དེ་ནས་ག་ས་ག་ལ་བཀའ་རྒྱ་བཏང་ནས་དགོན་སྡེ་ཁག་ལ་དེ་ནས་གཞུང་གི་བཀའ་རྒྱ་གཏོང་གི་ཤིང་ལོ་ནང་བཞིན་བབས་ནས་ད་དེ་བཟློག་པ་སྒྲུབ་དགོས་རེད་བ། དེ་འདུལ་འཛིན་ཚོ་ལྕགས་མཁར་འཕངས། མཚོ་བསང་ཁ་སྦུབ་རྡོ་གྲུབ་དེ་ཚོ་གནང་ནས་སྔགས་རྒན་ཚོ་དེ་ནས་མནན་སྲེག་འཕང་གསུམ་སོགས་དྲག་ལས་མང་པོ་མཛད་དགོས་རེད། དེ་འདི་དེ་འདི་ནང་ཡིན་ན་ཡང་དེ་འདྲའི་བྱུང་དུས་དེ་ནས་བདུད་འདུལ་དྲག་མོ་སེང་གདོང་མའི་གི་དམག་བཟློག་ཟླ་གཅིག་ཙམ་གྲུབ། དེ་ནས་གྲུབ་དུས་དེ་ནས་ཁོང་གི་མནལ་ལམ་ལ་དམག་བཟློག་འདྲ་བོ་དེ་འདྲས་གཟིགས་སོང་སོང་། འོ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། བསྟན་སྲིད་བདེ་ཐབས་དེ་ཚོ་འགྲུབ་པ་རེད་སོང་། དེའི་སྐབས་སུ་ནད་ཡམས་དེ་འདྲ་བྱུང་བ་རེད། ད་གས་བྱུང་བ་རེད། ད་སྐབས་དེར་སྲོང་བཙན་སྒམ་པོས་བཞེངས་པའི་གི་མཐའ་འདུལ་གྱི་ལྷ་ཁང་སྤོ་བོ་མདུང་རྩེ་ལྷ་ཁང་དེ་ས་ཡོམ་སྐབས་བྱས་ད་ཞིག་སོང་རེད། དེ་ནས་གནས་ཆུང་གི་ལུང་བསྟན་བརྒྱབ་ནས་དེ་ནས་རྒྱལ་བ་འཇམ་འོ་དེ་ནས་ཁོང་ལ་དེ་ཉམས་གསོ་གནང་དགོས་རེད་ཟེར་འདྲའི་བཀའ་བསྐུལ་བྱུང་དུས་དེ་ནས་མ་ཡུམ་ཅིག་མཇལ། རྣམ་སྲས་གླིང་ལ་དེ་ནས་སྐྱབས་རྗེ་གར་དབང་རྒྱ་མཚོ་ཅིག་མཇལ་ནས་དེ་ནས་ཞལ་གྱིས་ཞུས་ནས་ད་བོད་ཡུལ་བདེ་བའི་ཆེད་དུ་དེ་ནས་དཀའ་ངལ་མ་འཛེམས་པར་བོད་ཡུལ་ལ་ཕེབས། ས་གཡོ་ལན་གསུམ་བྱུང་ན་ཡང་དེ་ནས་རྒྱ་ངན་ཞག་བདུན་ལྷ་སྲིན་དམ་འདོགས་དེ་ཚོ་ཅིག་བཀའ་གྲོགས་དེ་ཚོ་བསྒྲགས་སོང་དུས་དེ་ནས་རིམ་པས་རིམ་པས་ཀྱི་མང་ལས་ཀ་དེ་ཚོ་འགྲུབ། དེ་ནས་པད་མ་བཀོད་པའི་གནས་སྒོ་ཕྱེ་དགོས་ཡ་གི་ད་ལུང་བསྟན་ཡོད་རོ། དེ་ནས་བཀའ་འཛིན་བཤད་ནས་བཀའ་ནམ་རྒྱལ་པོ་དང་བྲག་གསུམ་གཏེར་སྟོན་ལྷན་དུ། དེ་ནས་པད་མ་བཀོད་ལ་བྱུང་ནས་ད་ལམ་ཀ་བ་དེ་ཚོར་དཔེ་མ་འཛེམས་པར་ད་ལུང་བསྟན་ནང་བཞིན་གྱི་གཏེར་ཁ་བཞེས་ཡ་རེད། དེ་ནས་གནས་སྒོ་འབྱེད་ཡ་རེད། དེ་ནས་འདྲ་པ་ལུང་ཕྱོགས་ཀྱི་གནས་གཏེར་དེ་ཚོ་དེ་ནས་ཚོགས་ཐག་སྒང་ལ་ཟེར་ན་རེད། བློ་སྐྱེད་ལ་མཛེར་བམ་ཟེར་ས་དེ་ནང་ལ་དེ་ནས་བསྟན་འགྲོ་བདེ་ཐབས་ལྷ་ཁང་བཀའ་རྙིང་མ་བཞེངས། ནང་རྟེན་དེ་ཚོ་དེ་འདྲའི་རིམ་པས་བཞེངས། སྤོ་བོ་ལ་ཚུར་བྱུང་། བྲག་རྩ་རི་ཁྲོད་ལ་བཞུགས། དགའ་ལུང་ལ་སོགས་པ་ཕེབས་ནས་ཡང་གནས་སྒོ་གཅིག་སྤོ་བོ་བ་ག་དགོན་པ་ལ་དེ་ནས་དབང་གནང་སྐབས་ལ་དེ་ནས་གར་དབང་བསྟན་པའི་ཉི་མ་དེ་ཚོ་མཇལ་འཛོམས་བྱུང་ནས་དེ་ནས་དཔོན་སློབ་ཏུ་གྱུར། ད་དེའི་སྐབས་སུ་གོར་ཁའི་དམག་འཁྲུག་ལངས་ནས་ བོད་མི་དམག་བཀྲ་ཤིས་ལྷུན་པོ་དུ་བ་གཏོར་བཅོམ་བྱས་རེད་བ། ཡང་མང་ཚོགས་བྱ་དགོས་རེད་ཟེར་གཞུང་གི་བཀའ་ཕེབས་ཡོང་དུས། དེ་ནས་ཟླ་ཕོགས་ཐོན་ཚོ་ནན་གྱིས་བསྐུལ་ཡོང་དུས། ཡང་སང་ལོ་ནང་བཞིན་ཀོང་པོར་བྱོན་ནས། ལོང་པོ་གི་པྲ་ཏི་རིག་འཛིན་ཆེན་མོ་མཉམ་དུ་དེ་ནས་བུ་ཆུ་ལྷ་ཁང་ལ་ཕེབས་ནས་དཔལ་མགོན་བདེ་མཆོག་གི་བཟློག་པ་དེ་ཚོ་བརྒྱབ། བྲུབ་ཁུང་ནང་ལ་ཅིག་བྱས་ཡོང་དུས་བྲུབ་ཁུང་ནང་ནས་སྐད་ངན་བཏབ་ནས། དེ་ནས་ཤོག་གུང་དེ་ཚོ་རློན་པ་ཆགས་ནས་ཟོར་འཕངས་ཏེ་མེ་ཕུང་པའི་ཞག་པོ་ཙམ་གྱི་ནང་ཁ་ལ་འཕར་བ་སོགས་དེ་ནི་རྟགས་ཡག་པོ་ཞེ་པོ་བྱུང་། ས་རྟ་ལོ་ལ་དེ་ནས་གདུང་ཆུ་ལྷ་ཁང་དེ་ཚོ་ཡག་པོ་ཅིག་ལེགས་གྲུབ་བྱུང་བ་རེད། དུས་གསུམ་སངས་རྒྱས་རྒྱལ་བ་བྱམས་པ་སྔར་ལས་ལྷག་པ་དེ་ཚོ་འགྲུབ། སྲིད་སྐྱོང་གིས་ཀྱང་བསྟོད་བསྔགས་པའི་རླབས་ཆེན། འོ་དེ་འདྲས་གནང་བ་རེད། ད་དེའི་སྐབས་དེ་ནས་ད་གོང་མ་སྤོ་ཡུལ་རེད། མེ་ཏོག་ད་ལྟ་པད་མ་བཀོད་རེད། དེ་འདྲས་ཡུན་རིང་པོ་བཞུགས་སོང་དུས། དེ་ནས་རྫ་ལ་སྒམ་པོ་དགོན་པ་ནས་དེ་ནས་ཕྱག་མཛོད་དང་གྲྭ་དམངས་དེ་ཚོ་གྲོས་བསྡུར་བྱས་ནས། དེ་ནས་གཞུང་ལ་ཡར་ཞུ་གཏུག་བརྒྱབ་ནས། ད་སྒམ་པོ་ཆོས་རྗེ་ནི་རང་དགོན་དང་གདན་ས་བོར་ནས། ད་ཀློ་ཡུལ་མཐའ་འཁོབ་ལུང་པར་ཕར་འཁྱམས་ནས་དུ་བ་ལ་དགོན་པ་བཞེངས། སློབ་མ་དེ་ཚོ་ལ་ཟླ་གྲོགས་བྱས། རྒྱུ་ནོར་ཡོད་ཚད་ཀླ་ཀློའི་ཡུལ་ལ་བསྐྱལ་ནས། ད་ང་ཚོ་གདན་ས་འཐོར་སོང་ཟེར་དེ་འདྲའི་སྙན་ཞུ་ཡག་ཅིག་གཞུང་གི་ཟླ་ཕོགས་དེ་ཚོ་མངགས་ནས། པད་མ་བཀོད་ནས་ལྷ་སར་དཔེ་བཙན་གྱི་སྒོ་གདན་འདྲེན་ཞུས་སོང་རེད་དོ། ཡིན་མིན་ཟེར་ས་མེད་པ། ལམ་ཞོར་ལ་དེ་ནས་ལྷ་རྒྱལ་རི་སུ་ཆ་གཅིག་མ་གཏོགས་ཞུ་ས་མེད་པ་དེ་འདྲ་བྱུང་བ་རེད་པས། རྩེ་ཕོ་བྲང་གི་ཤར་ཆེན་ལྕོག་ལ་བཅུག་ནས། དེ་ནས་དྲི་བ་དྲིས་ལན་གནང་ནས། ད་ཁྱོད་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད། འོ་དེ་འདྲས་ཀྱི་ཡང་ཞུ་བ་ཞུ་འདུག་དེ་ནས་ཁོང་གིས་སྟག་ལ་དེ་འདྲས་སྤྲུལ་ནས་རྫུ་འཕྲུལ་ལན་གསུམ་མཛད་པ་རེད། ཐམས་ཅད་དད་པ་སྐྱེས་སོང་རེད། ད་ཁྱོད་དཔེ་རྡོ་རྗེ་གྲོ་ལོད་རང་རེད་ཤག་གསུངས་ནས་མར་སླེབས་ཡོང་རེད། དེ་ནས་ཁོང་དེ་འདྲས་ལུང་བསྟན་གྱི་དབང་གིས་དེ་འདྲས་དཀའ་ལས་བརྒྱབ་དེ་རེད་མ་གཏོགས། གཞན་མེད་ཟེར། ང་ཨོ་རྒྱན་པད་མ་འབྱུང་གནས་ཀྱི་ལུང་བསྟན་ནང་བཞིན་གྱི་སྐྱེ་འགྲོ་གཅིག་གི་བདེ་དོན་པད་མ་བཀོད་དེ་འགྲོ་དགོས་བྱུང་སོང་། སྦས་གནས་ལ་དགོན་པ་འདེབས། རབ་གནས་བྱིན་འབེབས་བྱེད། དེ་ད་དེ་དུས་ད་ང་མར་འགྲོ་དགོས་ཡོད་གསུངས་ནས་མར་ཕེབས་གནང་འདུག་འོ་དེ་དུས་དེ་ནས་གཞུང་གིས་ཡང་ཁོང་ལ་མཐོང་དེ་ཚོ་གནང་ནས། ཨམ་བན་གྱི་མཇལ་ཁ་དེ་ཚོ་གནང་ནས། དེ་འདྲའི་གཟིགས་རྟོག་འདྲ་པོ་བྱུང་། དེ་ནས་ཚུར་ལམ་ཕ་ཡུལ་སྒམ་པོ་གི་ཕྱག་མཛོད་རེད། གྲྭ་པ་དེ་ཚོ་ཀླུ་མཁར་གྱི་ཕ་རི་ལ་དེ་ནས་བཞུགས་གྲལ་ཞིག་ཡོད་གསུངས་ནས། དེ་ནང་བཞུགས་གྲལ་བསྒྲིགས་ཏེ་དེ་ནས་མཇལ་འཕྲད་གནང་། དེ་ནས་ནང་རྟེན་གྱི་རྟེན་སྒམ་དམ་བཅའ་མ་དེ་ཚོ་ཚུར་གནང་། ད་ཁྱེད་རྣམ་པ་དམ་ཚིག་གཙང་ཡ་གལ་ཆེན་པོ་རེད་ཟེར། འཛམ་གླིང་གྲགས་པའི་གི་ཐུགས་དམ་ནཱ་རོ་ཆོས་དྲུག་དེ་རེད། དེ་སྙིང་ལ་ཞོག་དགོས་ཀྱི་རེད། ཕྱག་རྫོགས་ཀྱི་སྐོར་དེ་ཚོ་ཉམས་ལེན་བྱེད། དམར་ཁྲིད་དེ་ཚོ་ཡང་ཞུ་དགོས་རེད་གསུངས་ནས། དེ་ནས་དགོན་པ་ལ་མ་ཕེབས་པ་བྱས་ཁ་ཐུག་མར་པད་མ་བཀོད་ལ་ཕེབས་སོང་རེད། ད་དེ་ནས་ཁོང་རང་གི་གཏེར་ཁའི་ནང་ལོགས་ཀྱི་གཏེར་ལུང་ནང་བཞིན་གྱི་རང་གཞུང་དེ་ཚོ་ཞལ་བཞེས་གནང་གིན་གནང་གིན། དེ་ནས་མར་སྐུ་ཡུལ་ཕེབས་ནས། སྐུ་ཡུལ་གྱི་སྤང་ལྡེབས་དེ་ཡང་དེ་ནས་ལྷ་ཁང་བཞེངས་ཐུབ་ན་ཐ་མག་འདོགས་འགྲོ་ཡ་དེ་འདྲ་གི་ལུང་བསྟན་ཡོད་རེད་དེ། ད་སྡེ་པ་ཆོས་མཛད་ཁོ་རང་གི་ཕྲ་མ་ལ་བརྟེན་ནས་དེ་མ་གྲུབ་པ་རེད། ད་དེ་ནས་ས་བྱ་ལོ་ལ་དེ་ནས་བལ་ཡུལ་གྱི་སྙིང་ག་ཆོས་ཀྱི་འཁོར་ལོ། ཀློ་སྐད་ལ་དེ་ནས་གན་ཀ་རེ་ཟེར། བོད་སྐད་ལ་ལྷ་བྲག་འདེམས་ཟེར། དེའི་སྤང་ལ་ཡང་ཕྱོགས་ནས་ལྷ་ཁང་ལོགས་རེ་ལ་འདུམ་འདོན་ཡོད་པ་དེ་འདྲ། འོ་ལྕགས་ཁྱི་ལོ་ཆོ་འཕྲུལ་ཟླ་བ་གྲུབ་སོང་ནས་གསང་སྔགས་འཕེལ་རྒྱས་གླིང་ཟེར་བཏགས། དེའི་སྐབས་སུ་དེ་ནས་ཡང་སྨན་སྒྲུབ་དེ་ཚོ་གནང་། ས་ག་ཟླ་བ་ལ་སྤོ་བོ་བཀའ་གདམས་ནས་དེ་ནས་གདན་ཞུ་བྱུང་། ད་གདུང་ཆུ་ལ་དེ་ནས་དམག་ཟློག་དེ་ཚོ་ཞིག་བྱས་ནས། ཨུ་རྒྱན་རྡོ་རྗེ་སྲིན་པོའི་སྐུར་བཞེངས་བཞག་པ་ད་དེ་འདྲ་ཡོད་རེད། དེ་བཞེངས་ནས་དེ་ནས་ཞབས་འོག་ལ་བོད་དཔུང་གི་དེ་ནས་བདུད་འགོང་དམ་སྲི་ཐམས་ཅད་བཀུག་ནས་ཕར་མནན། འོ་ད་དེ་འདྲས་ཀྱི་ཕྱག་ལས་དེ་ཚོ་མང་ཞིབ་ཕྲ་འདྲ་པོ་གནང་། སྔར་མཚོ་རྒྱལ་གྱི་ལུང་ནང་བཞིན་གྱི་དེ་ནས་གདུང་ཆུ་གསོ་ཐུབ་པ། པད་མ་བཀོད་ཀྱི་གནས་སྒོ་ཕྱེ་ཐུབ་པ་ཡིན་ན། དེ་བལ་པོ་བར་ལ་དེ་དམག་འཁྲུག་དེ་ཡོང་གི་མ་རེད་ཟེར་ནས་ལུང་བསྟན་ཡོད་རེད་གསུང་གི་འདུག་དེ་ནས་མུ་མཐུད་ནས་དེ་ནས་ཡང་པད་མ་བཀོད་ལ་ཕེབས་ནས། འོ་པད་མ་བཀོད་ཀྱི་ད་གནས་དེ་ཚོ་རིམ་པས་རིམ་པས་ཀྱི་མར་གཏེར་སྒོ། བྲག་གསུམ་གཏེར་སྟོན་མཉམ་དུ། འོ་ལྷ་བྲག་ནས་སྐུ་ཡུལ་ལ་ཕེབས་ནས་ཀློ་པ་ལ་ཁྲལ་དང་ལ་ཁྲལ་ལུང་ཁྲལ་དེ་ཚོ་སྤྲད་དགོས་འདུག་འོ་དེ་ནས་གྲྭ་ལོ་འབྲུག་པ་ཟེར་གྱི་གྲོང་དུ་ཕེབས་ནས། ལོ་ལ་ཁྲལ་སྤྲད་ནས་མར་གཏོང་ནས། ཁ་ཕོ་ལྷོ་གྲོང་ཟེར་ཡ་དེ་ཚོ་སླེབས། ད་དེ་ནས་རིམ་པས་རིམ་པས་ཀྱི་དེ་ནས་གནས་རི་རིན་ཆེན་སྤུངས་པའི་གནས་ཞལ་ཕྱེ་ཡ། འོ་དེ་ནས་གཏེར་བཞེས་ཡ་དེ་ལ་རབ་འབྲིང་མཚོ་མོ་དེ་རྟེན་འབྲེལ། ད་དེ་འཁོར་དང་དེ་ནས་ཀློ་པ་དེ་ཚོ་གི་དཔེ་ཚིག་འདྲ་བོ་འདྲ་འདྲ་བོ་བྱས་ནས་ཐ་མ་དེ་མ་ཞིག་མ་བྱུང་སོང་འདུག་དེ་ནས་ཤར་གྱི་གནམ་ཐང་རྒྱ་རྫོང་གླིང་དེ་ཚོ་གནས་སྒོ་ཕྱེ། རིན་ཆེན་སྤུངས་པའི་རི་བོ་དགེ་སྡིངས་ལ་དེ་ནས་གསང་སྔགས་ཕོ་བྲང་ཟེར་ཡ་དེ་ལོ་རེར་འདོམ་10ཡོད་པའི་ལྷ་ཁང་ཕྱོགས་བཞི་ལ་གློ་འབུར། འོ་སྒོ་རེ་རེ་ལ་ཀ་བ་གཉིས་གཉིས། ནང་དུ་ཀ་བ་24། བསྡོམས་ཀ་བ་32ཡོད་པ། མེ་འབྲུག་ལོ་གི་སྤྲིན་ཐང་ལ་གྲུབ་ནས་ནང་རྟེན་དུ་གུ་རུ་རང་རིག་རྒྱལ་པོ་རྫོང་སྐོར་དེ་ཚོ་གསེར་ཟངས་ལ་བཞེངས། འོ་ད་དེ་འདྲ་གི་གདུང་རྟེན་དེ་ཚོ་བཞེངས་དེ་འདྲ་གནང་འདུག་དེ་ནས་ད་དབུས་སུ་ཕེབས་ནས་ས་སྐྱ་བདག་ཆེན་དབང་འདུས་སྙིང་པོ། དེ་ནས་སྦྱོར་བ་ཐམས་ཅད་མཁྱེན་པ། སྲིད་སྐྱོང་ཏག་ཏག་བསྟན་པའི་མགོན་པོ་དེ་ཚོ་ལ་ད་ཁོང་གི་གཏེར་ཆོས་ཀྱི་ཆོས་བདག་གི་རྟེན་འབྲེལ་དེ་ཚོ་བསྒྲིགས། བཀའ་ཆོས་དེ་ཚོ་ཕུལ། དེ་སྐབས་སུ་དེ་ནས་གཞུང་གི་ཡིན་ན་ཡང་དཔེ་མཐོང་འདྲ་བོ་གནང་ནས་གར་ཕེབས་ན། འོ་ལྟ་བུ་ཁྱེའུ་ལྟ་བུ་ལ་དེ་ཚོ་ས་ཚིགས་དེ་ཚོ་ཁྲིག་ཁྲིག་ཁྲིག་གི་རོགས་སྐྱོར། འོ་དེ་ཚོ་གནང་ནས་ད་བོད་ཡུལ་བདེ་ཐབས་ག་རེ་བྱེད་དགོས་ན་དེ་བྱེད་རོགས་གྱིས་གསུངས། ད་དེ་འདྲས་ཀྱི་ཐོག་ནས་ཁོང་གིས་མི་ལོ་13ལྷག་ཅིག་བོད་ཡུལ་བདེ་ཐབས་ཆེད་དུ་པད་མ་བཀོད་ཀྱི་གནས་སྒོ་ཕྱེ་ཡ་རེད། ད་གསང་ལུང་ནང་བཞིན་གྱི་སྦས་གནས་དེ་ཚོར་ཕེབས། ད་ལྟེ་བ་སྤྲུལ་པའི་འཁོར་ལོ། འོ་དེ་གནས་སྒོ་ཕེབས་ཡག་ཆེད་དུ་དེ་ནས་གཏེར་ཆེན་ཀུན་བཟང་འོད་ཟེར་ཞེས། དེ་ནས་ས་ལྕམ་སྒྲ་གི་ཟླ་བོ་ཨང་མོ་དེ་ཚོ་ལྷན་དུ་ཕེབས་ནས་ཡང་གནས་སྒོ་གསར་འབྱེད་བྱེད་ཡ་དང་རྟེན་བཞེངས་དང་། ད་དེ་ཚོ་ཆ་ཚང་གནང་འདུག་སྦས་གནས་ད་པད་མ་བཀོད་དེ་ཚོ་ལ་བཅད་རྒྱ་ལོ་གསུམ་མཛད་ནས་མཐར་ཡང་སྤོ་བོ་དགའ་བ་ལུང་ལ་ཚུར་བྱོན། གནས་སྒོ་གསར་འབྱེད་བྱས། ཟབ་གཏེར་དེ་ཚོ་བཞེས། དེ་ནས་ད་ཁོང་གི་སྲས་གཅིག་དེ་དེ་རེད་འདུག་བ། ཤ་རི་ཉི་གྲགས་ཀྱི་རྒྱལ་སྲས་སྐུ་སྐྱེ་རེད་འདུག་བ། དེ་ལ་ཡིན་དུས་དེ་ནས་སྲས་དང་མཉམ་དུ་ཁམས་ཀྱི་སྲིན་མོ་རྫོང་ལ་ཕེབས་ནས། གཏེར་ཆེན་ཉི་མ་གྲགས་པ་དང་ཁོང་རྣམ་པ་མཇལ་ནས་དེ་འདྲའི་ཆོས་གསན་རིང་འདྲ་བོ་བྱས། དེའི་སྐབས་དེ་ནང་ལ་ཡང་ཟབ་གཏེར་ཁ་ཤས་བཞེས་པ་རེད། འོ་དེ་འདྲ་ཞིག་དེ་ནས་ཡང་ཁམས་ཕྱོགས་ཀྱི་དབེན་གནས་ནམ་མཁའ་མཛོད། འོ་ད་དེ་ལ་ཡང་ས་གནས་སོ། དེ་ནས་སྐུ་མཚམས་བཅད་རྒྱ་མཛད་རེད་ཟེར་བ། དེ་ནམ་མཁའ་མཛོད་དང་དེ་ཚོ་ཚང་མ་དེང་སང་བཤད་ན་རྫ་ཡུལ་ཁོངས་གཏོགས་སུ་ཡོད་པ་འདྲ། དེ་ནས་མདོ་སྨད་ཀྱི་སྐྱེ་འགྲོ་བདེ་ཐར་ཁ་བ་དཀར་པོ་རི་རབ་ཕ་ཤེལ་སོགས་ལ་ཕེབས་དགོས་ལུང་བསྟན་ཡོད་རེད་དེ། ད་ཕྱི་ནང་གི་རྟེན་འབྲེལ་མང་པོ་བཅས་ཀྱིས་དེ་ནས་མ་འགྲིག་པ་རེད་ཟེར། རི་རབ་ཕ་ཤེལ་རྫ་ཡུལ་ཁོངས་གཏོགས་ལ་འདུག་བ། འོ་ད་དེ་འདྲ་རེད་འདུག་དེ་ནས་གཏེར་ཁ་མང་པོ་ནས་ད་ལུང་བསྟན་བཞག་ཡོད་རེད་གསུངས་འདུག་ད་ཁོང་རང་གཏེར་སྟོན་ཆེན་པོ་ཡིན་པ་དེ་ཁོང་རང་གི་སློབ་མ་ཨུ་རྒྱན་བདེ་ཆེན་གླིང་པའི་གི་ལུང་བསྟན་བཀའ་རྒྱ་མའི་ནང་ལོགས་ལ་ཡང་ འོ་དེ་འདྲས་ཀྱི་ད་ལུང་བསྟན་ཡོད། དྭགས་ཀོང་རི་བོ་ཤཱནྟི་གི་གནས་ནས་དེ་ནས་ཨོ་རྒྱན་པདྨའི་མཚམས་སྦས་པའི་གི་སྤྲུལ་པའི་སྐུ་གླང་ལོ་བྱང་ཆུབ་སེམས་དཔའ་ངུར་སྨྲིག་འཆང་བསྡད་པ་ཟབ་གཏེར་ཆོས་ཀྱི་བདག་པོ་ཡོང་གི་རེད་ཟེར་དེ་འདྲས་ཀྱི་ལུང་བསྟན་ཡོད་རེད། འོ་དེ་འདྲས་འདུག་ལུང་བསྟན་མང་པོ་ཞིག་ནས་ལུང་བསྟན་ཐོབ་ཤག་པ། དེ་ནས་དེ་ཡིན་དུས་ལུང་བསྟན་བལྟས་ནས་ཁོང་གི་མཚན་ལ་འོ་ཨོ་རྒྱན་འགྲོ་འདུལ་གླིང་པ་སོགས་ད་མཚན་དེ་འདྲས་ཕུལ་བཞག་རེད་འདུག་ད་དེ་འདྲས་ངང་ནས་བསྟན་འགྲོ་བདེ་ཐབས་དེ་ཚོ་སྒྲུབ་བཞིན་པའི་ངང་ནས་དེ་ནས་དགུང་གྲངས་68བཞེས་པ་རབ་བྱུང་14པའི་གི་ཤིང་སྤྲེལ་ལོ་སྤྱི་ལོ་1824གི་ལོ་ལ་དེ་ནས་སྟོང་ཁ་ལ་གནས་མཆོག་པདྨ་བཀོད་ནས་འོ་དེ་ནས་སྐུ་བདེ་བར་གཤེགས་སོང་པ་དེ་འདྲས་རེད་འདུག་ད་ཉེ་དུས་བསྒྲིགས་བཞག་པའི་གི་གདན་རབས་ཀྱི་ནང་ལོགས་ལ་དགུང་གྲངས་75ཟེར་ལྕགས་ཡོས་ལོ་རེད་ཟེར་དེ་འདྲས་འཁོད་བཞག་འདུག་སྟེ། འོ་དེ་འཁོད་རེད་འདུག་བ། ད་གཞན་ཁ་གསལ་གྱི་ཡིད་རྟོན་རུང་བ་ཅིག་ད་དར་ལ་སྒམ་པོ་དང་འབྲེལ་ཡོད་ཀྱི་དེ་འདྲ་རྩ་བ་ནས་རྙེད་ཡ་མི་འདུག་བ། ཡིན་ནའང་དེ་ཁོང་གི་གཤེགས་ལོ་དེ་ཤིང་སྤྲེལ་ལོ་ཡིན་པ་དེ་གསལ་པོ་རེད་འདུག་དེ་གསལ་པོ་ཡིན་ན་ག་ནས་ཡོང་གི་འདུག་ཟེར་ན། འབྲི་གུང་སྐྱབས་མགོན་པདྨའི་རྒྱལ་མཚན་གྱི་རྣམ་ཐར་མཐོང་གྲོལ་བདུད་རྩིའི་དགའ་སྟོན་ཟེར་ཡོད་རེད། ད་རྣམ་ཐར་རྒྱས་པ་ཞིག་དེའི་ནང་ལོགས་ལ་དེ་གསུངས་འདུག་ཤིང་ཁམས་ཡི་གེ་རི་དྭགས་ཀྱི་གནམ་ལོ་གསར་དུ་ཚེས་པའི་ཚེ། ཤིང་ཁམས་ཡི་གེ་རི་དྭགས་ཟེར་ན་ཤིང་སྤྲེལ་ལོ་རེད་བ། ཟླ་བ་བདུན་པ་བརྩེགས་པའི་ཕྱི་མ་ལ་དེ་ནས་གནམ་གང་ཉིད་ལ་སྒམ་པོ་གཏེར་སྟོན་འགྲོ་འདུལ་གླིང་པ་ཞིང་ཁམས་གཤེགས་པའི་ཐུགས་དམ་གསལ་འདེབས་འབུལ་མི་འབྱོར་སོང་། དེ་ནས་དབུ་ཞྭ་དང་སྐུ་འགག་དང་དེ་འདྲས་ཉེར་ཆས་དེ་འདྲས་འབུལ་སོང་གསུངས་འདུག་དེ་ཡིན་དུས་དེ་ནས་ལོ་ཁམས་དེ་དུས་ཚིགས་དེ་གསལ་པོ་ཅིག་ད་དེ་འདི་ནས་བལྟས་ན་ཁུངས་དག་པ་འདྲ་བོ་ཞིག་རེད་འདུག་འོ་དེ་འདྲས་རེད་ཤག་དེ་གསལ་པོ་ཅིག་འདུག་ད་དེ་ནས་ཁོང་གི་གསུང་རྩོམ་ཡིན་ན་ཡང་མང་པོ་ཅིག་ཡོད་པ་རེད་འདུག་ཨོ་རྒྱན་འགྲོ་འདུལ་གླིང་པའི་གི་ཐུགས་སྲས་དམ་པ་རིག་འཛིན་བདེ་ཆེན་གླིང་པ་ཟེར་འདྲ་བོ་གཏེར་གསར་རྙིང་མང་པོ་ནས་ལུང་གིས་ཟིན་པའི་བཀའ་བབས་བརྒྱུད་འཛིན་ནས་རིག་འཛིན་བདེ་ཆེན་གླིང་པའི་གསོལ་འདེབས་ཟེར་བ་རང་རྣམ་ཚིགས་བཅད་པ་པོ་ཏི་གཅིག་ཡོད་རེད། ད་དེ་དཔེ་མི་སྲིད་ཁ་གསལ་པོ། སྐབས་དེ་དུས་ཀྱི་གནས་ཚུལ་སོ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 ་ད་དེ་དཔེ་མི་སྲིད་ཡག་པོ་རེད། དེ་ནས་གསང་བའི་རྣམ་ཐར་འདྲ་བོ་དང་གསང་ལུང་ཁག་གི་ཟིན་བྲིས་དང་གནས་སྒོ་འབྱེད་པའི་གཟིགས་སྣང་དང་། བཀའ་རྫོགས་པ་ཆེན་པོ་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་སྔོན་འགྲོའི་ཁྲིད་ཐུན་མོང་མ་ཡིན་པ་ཟེར། འོ་སྒམ་པོ་པ་ཨོ་རྒྱན་འགྲོ་འདུལ་གླིང་པ་གིས་དེ་ནས་དེ་འདྲས་དེ་འདྲས་བརྩམས་པ་ཡིན་ཟེར་འདྲ་བོ། རྫོགས་ཆེན་གཅོད་མཚམས་ཀྱི་དེ་ནས་ཟིན་བྲིས་ཟེར་འདྲ་བོ། བཀའ་རྫོགས་པ་ཆེན་པོ་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་མ་ཧཱ་ཡོ་ག་དང་འབྲེལ་བའི་སྒྱུ་ལུས་ཆོས་ཅན་ཟེར། དེ་ནས་གཅོད་འཆམ་གྱི་སྐོར་དང་། དེ་ནས་ཆོས་གླིང་ཨོ་རྒྱན་སྨན་བླའི་གི་གདོང་ཆོག་དེ་ནས་ཡུམ་ལ་ཕུལ་བའི་སྤོ་ཡུལ་སྤྲུལ་པའི་གི་ལམ་ལུགས་རིང་མོ་ཟེར་ཡ་དེ་འདྲ་མང་པོ་ཅིག་ཡོད་པ་དེ་འདྲ་གསལ་གྱི་འདུག་ད་ལྟ་རང་རྣམ་ཚིགས་བཅད་མ་དེ་མཇུག་ཚང་ཡོང་མ་གཏོགས་དཔེ་མི་སྲིད་ལས། འོ་དེ་ཡག་ཐག་ཆོད་ཅིག་ཡོད་རེད། གཞན་དག་ཁ་ཤས་ཁ་ཤས་ད་ལྟ་མཇལ་ཡ་འདུག་རྒྱབ་བཤད་ཅིག་བྱས་དེ་ནས་མཇལ་ཡ་འདུག་ད་ཁོང་གིས་བལྟས་དུས་གསང་བདག་དྲག་པོའི་སྐོར་ཅིག་གསུངས་བཞག་རེད། ད་དེ་དར་རྒུད་འདྲ་བོ་བྱུང་བའི་སྐད་ཆ་མི་འདུག་དེ་རིན་ཆེན་གཏེར་མཛོད་ནང་ལ་ཡོང་དགོས་ཡ་རེད་དེ། རིན་ཆེན་གཏེར་མཛོད་ནང་ལ་མི་འདུག་དེ། འོ་དེ་ནས་ད་ལྟ་ཡང་མི་འདུག་རིན་ཆེན་གཏེར་མཛོད་ནང་ལོགས་ལ་ཁོང་རེད། བཟང་པོ་རྡོ་རྗེ་རེད། རྣམ་པའི་གཏེར་ཆོས་ཡང་མི་འདུག་གཏེར་སྟོན་གྱི་གྲས་ལ་ཡང་བཙུད་མི་འདུག་ད་དེ་རེད། དེའི་སྐབས་སུ་ད་གཙོ་བོ་ཅིག་གང་བསྟན་པའི་ཉི་མ་ཟེར་ཡ་ཅིག་བྱུང་འདུག་ད་དེ་པདྨ་བཀོད་ནས་འཁྲུངས་བསྡད་པ་ཅིག་རེད་ཤག་ཆུ་མོ་ལོག་ལ་འཁྲུངས་ཤག་ད་སྤྱི་ལོ་བྱས་ན་1763གྱི་ལོ་ལ། ད་དེ་ཁོང་དེ་དེ་རེད་གསུང་གི་འདུག་ད་དེ་སྤོ་བོ་དགའ་ཆགས་ནས་ཆོས་རྗེ་གླིང་པའི་སྤྲུལ་སྐུ་འཇིག་རྟེན་དབང་ཕྱུག་སྐུ་གཤེགས་པ་དང་ཁོང་ལྷུམས་སུ་ཞུགས་པ་དུས་མཚུངས་ཡིན་དུས། ད་དེ་གི་རྣམ་འཕྲུལ་རེད། འོ་དེ་འདྲ་ཡོང་གི་འདུག་དེ་ནས་དགུང་ལོ་8་9ནས་སྤོ་བོ་སྦ་ཁ་དགོན་པ་ནས་ཞེས་བླ་མ་ཤཱཀྱ་ཟེར་ཅིག་ནས་ཡི་གེ་བསླབ་ཡ་དང་། དེ་ནས་འབྲུག་ཐང་གསང་སྔགས་ཆོས་གླིང་ཟེར་ཡ་དེ་ནང་ལ་གཏེར་ཆེན་ཀུན་བཟང་བདེ་ཆེན་རྒྱལ་པོ་ཟེར་ཡ་ཅིག་བཞུགས་འདུག་ད་དེའི་སྐུ་མདུན་ལ་ཕེབས་ནས་གཙུག་ཕུད་དེ་ཚོ་བཞེས་ནས་ཀུན་བཟང་འོད་ཟེར་གང་བ་ཨོ་རྒྱན་བསྟན་པའི་ཉི་མ་ཟེར་བ་ད་མཚན་དེ་འདྲ་གནང་ནས། ད་འདི་བསྟན་འགྲོའི་དོན་ལ་སླར་ཡོང་བར་ཡོན་ཏན་སྦྱངས་ནས་ཡག་པོ་ཡོང་གི་རེད་གསུངས་ནས་དེ་འདྲའི་ལུང་བསྟན་གནང་འདུག་དེ་འདྲས་ཀྱི་ཐོག་ནས་ཁོང་ལ་ཡང་གཏེར་གྱི་ལུང་བསྟན་འདྲ་བོ་དེ་འདྲ་གནང་འདུག་བ། དེ་ཡིན་དུས་སྤོ་བོ་སྦ་ཁ་དགོན་ལ་བཞུགས་པའི་དུས་སུ་དགེ་རྒན་ཁྱབ་བརྡལ་ཟེར་ཡ་ཅིག་གིས་ཆོས་ཁང་གི་གྲལ་དུ་རྡོ་གཅིག་མཚན་ལ་སྒུལ་བསྟན་མཁན་ཅིག་ཡོད་རེད། ད་དེ་ཤི་དུས་དེའི་ནང་ལ་གཏེར་གྱི་ཁ་བྱང་དེ་ཚོ་བྱུང་ནས། དེ་ནས་ལུང་བསྟན་གྱི་དུས་རྟགས་ནང་བཞིན། རང་ལོ་24པ་ལ་དེ་ནས་དྲུག་པའི་ཚེས་10ལ་པདྨ་བཀོད་ཀྱི་གནས་དུ་མཁའ་འགྲོ་འབུམ་འདུས་ཀྱི་ལུང་པ་ནང་ལ་དམར་ནག་རཀྟའི་མཚོ་འགྲམ་ནས་ཚེ་ཟབ་ཆོས་འཆི་མེད་ཐུགས་ཐིག་དང་ཚེས་བཅུ་དང་དམ་རྫས། སྐུ་ཚབ་རྒྱ་ཁྲོམ་དེ་ཚོ་གཏོང་རེད། མི་ལོ་12ལ་སངས་རྒྱས་འདྲ་བོ་བྱས་ནས། དེ་ནས་དགུང་ལོ་36སྐབས་ལ་དེ་དྭགས་པོ་གཏེར་ཆེན་འགྲོ་འདུལ་གླིང་པ་ཁོང་རྣམ་གཉིས་སྦ་ཁ་དགོན་པར་ཕེབས་ནས་མཇལ་ནས། དེ་ནས་སྒམ་པོ་སྤྲུལ་སྐུའི་སྐུ་མདུན་ནས་དཀོན་མཆོག་སྤྱི་འདུས་དབང་བསྐུར། རང་གཏེར་ནས་རྒྱལ་སྲས་ལྷ་གཅིག་གི་སྤྲུལ་པ། ཟ་འགྲམ་ལ་སྨེ་བ་ཐུགས་ཀྱི་དབྱིབས་ཅན་བྱུང་གསུངས་པ་དེ་ཡིན་གསུངས་ནས། དེ་སྒམ་པོ་པ་དེ་ད་རྩ་བའི་གི་བླ་མ་ལ་སོང་འདུག་དེ་སོང་ལ་བརྟེན་ནས་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ད་ཡང་ཆུ་ཁ་མང་པོ་ཅིག་དེ་ནས་གསན། དེ་ནས་ཁོང་རང་གི་གཏེར་ཆོས་དེ་ཚོ་ཡང་སྒམ་པོ་པ་ལ་ཚུར་ཕུལ། རྟེན་འབྲེལ་ལེགས་ཚོགས་འདྲ་པོ་ཆེན་པོ་ཅིག་བྱུང་ནས། དེ་ནས་ཁོང་གིས་དེ་ནས་དབུས་ལ་ཕེབས། ལྷ་ལྡན་རྒྱལ་ཁབ་ཆེན་པོ་ལ་ཕེབས་ཡོང་དུས་དེ་ནས་རྒྱལ་བ་ཡབ་སྲས་དེ་ཚོ་མཇལ། རྟེན་འབྲེལ་དེ་ཚོ་བསྒྲིགས། དེ་ནས་ལམ་བར་ལ་རྟ་དབུལ་དེ་ཚོ་ཡང་སྒམ་པོ་པ་ཁོང་གི་བཀའ་དྲིན་ལ་བརྟེན་ནས་ཁོང་ལ་གོ་སྐབས་ཡག་པོ་ཞེ་པོ་དེ་འདྲ་བྱུང་འདུག་ད་དེ་ནས་ཁོང་གིས་ཆིབས་ཤུལ་ལ་ཟེར་ཡ་འདྲ་བོ་འཕན་པོ་གི་སྒོ་ལ། གཙང་གི་རྒྱུག་གྲང་ཡུམ་བུ་བླ་སྒང་སོགས་དེ་ནས་གཏེར་ཁ་མང་པོ་ཞེ་པོ་ཅིག་བཞེས། དེ་ནས་དུས་གཞན་ཞིག་ལ་དེ་ནས་བ་ཅག་ཤི་རི་ནས་ཀྱང་གཏེར་ཁ་མང་པོ་བཞེས་འདུག་བ་ཅག་ཤི་རི་དེང་སང་རྒྱ་གར་ཁོངས་གཏོགས་པ་ཆགས་དེ་རོ། ད་དེ་འདྲས་ཀྱང་པདྨ་བཀོད་ཀྱི་ད་ལྟེ་བ་སྤྲུལ་པའི་འཁོར་ལོ་སྔོན་ཆད་གནས་སྒོ་སུས་ཀྱང་ཕྱེ་མ་མྱོང་བ་གནས་ཞལ་ཕྱེ་ཡ་དང་བདུད་རྩི་རིལ་བུ་སྒྲུབ་པ། དེ་ནས་བོད་ཁམས་བདེ་ཐབས་ལ་པདྨ་བཀོད་ཀྱི་སྤྱིལ་བུ་དང་འགྲེམས་པ་དེ་ཚོ་གི་ཡང་གནས་མང་པོ། ཕུག་པ་མང་པོ་གསར་འབྱེད་བྱས། ཨོ་རྒྱན་ཡང་རྫོང་པདྨ་རྫོང་ཆེ་ཆུང་། ད་དེ་ཚོ་ལ་དཔེ་གཏེར་ཁ་མང་པོ་ཞེ་པོ་ཅིག་བཞེས་ནས་དེ་སྒྲུབ་གནས་གཙུག་ལག་ཁང་བསྐྲུན་ཡ་རྟེན་བཞེངས། དེ་འདྲ་བྱས་རེད། ད་དེ་ཆོས་བདག་དེ་སྒམ་པོ་པ་ཨོ་རྒྱན་འགྲོ་འདུལ་གླིང་པ་སྦྱོར་བ་ཐམས་ཅད་མཁྱེན་པ་སྲིད་སྐྱོང་སྟག་ཚང་དེ་འདྲས། དེ་ནས་ཁོང་གིས་ད་ཚ་བོ་དེ་སྒམ་པོ་པ་འགྲོ་འདུལ་གླིང་པ་གི་སྤྲུལ་སྐུ་ཡིན་པ་དེ་རེད་བ། དེ་ཡིན་དུས་དེ་ནས་ཁྲིར་ཕེབས་པའི་རྗེས་ལ་དེ་ནས་ཁོང་གིས་ད་རྗེ་གོང་མ་ནས་བརྒྱུད་བསྡད་པའི་བཀའ་ཆོས་དབང་ལུང་ཁྲིད་གསུམ་ག་འདྲ་ཡོད་ན་ཚང་མ་དེ་ཕུལ་བཞག་དུས། དེ་ནས་བརྟེན་ནས་དེ་ནས་ཁོང་ཡིན་ན་ཡང་དྭགས་པོ་བཀའ་བརྒྱུད་ཀྱི་རྩ་བའི་གདན་ས་གི་བཀའ་གཏེར་གྱི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཤོག་པ་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རྣམ་ཐར་ཞིབ་ཆ་འདྲ་པོ་རྙེད་མ་སོང་། ད་དེ་འདྲ་ཅིག་གནས་ཚུལ་ཡོང་གི་འདུག་དེ་ནས་སྐུ་སྲས་གཏེར་སྟོན་དགེ་ལེགས་ཟེར་ཅིག་ཡོང་གི་འདུག་ད་འདི་རྗེ་འགྲོ་འདུལ་གླིང་པ་གི་ཡང་རིགས་སྲས་ག་ཚད་ཡོད་ན་མི་ཧ་གོ་ཡ་མི་འདུག་སྟེ། དེ་ནས་ད་རིགས་སྲས་གཅིག་དེ་ཉི་གྲགས་རྒྱལ་སྲས་སྤྲུལ་སྐུ་རེད་བ། གཅིག་དེ་གཏེར་སྟོན་དགེ་ལེགས་ཟེར་ཡ་ཅིག་བྱུང་འདུག་དེ་ལོ་རྒྱུས་ཞིབ་ཆ་དེ་འདྲ་མཇལ་གི་མི་འདུག་དེ་འབྲི་གུང་སྐྱབས་མགོན་པདྨ་རྒྱལ་མཚན་གྱི་རྣམ་ཐར་ནང་ལ་ཡོང་གི་འདུག་སྔོན་དུ་དེ་ནས་སྒམ་པོ་འགྲོ་འདུལ་གླིང་པའི་སྲས་བྲིས་པ་གཏེར་སྟོན་དགེ་ལེགས་དབུ་རུ་བར་སྐོར་བསྐོར་ནས་གཏེར་སྒྲུང་ལ་ཕེབས་པ་དེ་འདྲ་གསན་སོང་ཟེར་ཡ་ཅིག་ཡོང་གི་འདུག་འོ་དེ་ལ་བརྟེན་ནས་དེ་ནས་ཁོང་གི་སྲས་གཅིག་གཏེར་སྟོན་ཡིན་པ། འོ་ད་དེ་འདྲ་བྱས་པ་ཅིག་ཡོང་གི་འདུག་དེ་དང་འབྲེལ་བའི་དེ་ནས་ལུང་དཀར་ཞབས་དྲུང་བསྟན་དར་ཟེར་ཡ་འདྲ་བོ་ཡང་དེ་ཆོས་རྗེའམ་སྤྱན་སྔའི་གོ་མིང་ཡོད་པ་ཅིག་རེད་ཡ། དེ་རིག་འཛིན་འཇིགས་མེད་གླིང་པའི་རྣམ་ཐར་ནང་ལ་ཡོང་གི་འདུག་འོ་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ཡང་ད་དེ་དང་འབྲེལ་ནས་ཀྱི་ཡང་དེ་འདུག་འབྲི་གུང་སྐྱབས་མགོན་པདྨ་རྒྱལ་མཚན་གྱི་ཡབ་ཀྱི་སྐུ་སྐྱེ་པྲ་ཏི་སྔགས་འཆང་གི་སྐུ་སྐྱེ། འོ་དེ་ངག་དབང་བློ་མཆོག་ཟེར་ཡ་ཅིག་ཡོང་གི་འདུག་ད་དེ་གྲྭ་ཚང་ཡར་སྒང་གི་མཁན་པོ་ནང་ནས་ཡུན་རིང་པོ་ཞེ་པོ་ཅིག་བཞུགས་བསྡད་པའི་སྐབས་རེད། དེ་ནས་ཀོང་པོ་ཡབ་གཞིས་ལ་བཞུགས་པའི་སྐབས་སུ་སྒམ་པོ་གཏེར་ཆེན་ཁོ་རང་གིས་མཇལ་དུས་ད་ཁྱོད་པདྨ་བཀོད་ལ་ངས་གདན་ཚབ་བྱེད་དགོས་རེད་དེ་འདྲས་གསུངས་བཞག་འདུག་བ། ད་ཤིང་སྤྲེལ་ལོ་ལ་དེ་ནས་སྒམ་པོ་གཏེར་ཆེན་འགྲོ་འདུལ་གླིང་པ་དེ་འདྲས་སྐུ་བདེ་བར་གཤེགས་སོང་དུས་དེ་ཞལ་ཆེམས་དང་དེ་འདྲས་གསུངས་བཞག་དུས་དེ་ནས་འབྲི་གུང་སྐྱབས་མགོན་རྣམ་གཉིས་ཀྱིས་ལ་དགོངས་སྐོར་ཞུ་དུས་དེ་ནས་བཀའ་གྲོས་གནང་ནས་པདྨ་བཀོད་དུ་བྱོན་ནས་དེ་ནས་སྒམ་པོ་གཏེར་སྟོན་གྱི་གདན་ས་དེ་ཚོ་བསྐྱངས་པ་མཛད་པ་རེད་ཟེར་བ་དེ་ཡོང་གི་འདུག་ད་འདི་ཚོ་ཡང་ལོ་རྒྱུས་ཆ་ཤས་ནས་མེད་དུ་མི་རུང་བ་ཅིག་རེད་བ། འོ་ད་དེ་འདྲས་ཅིག་རེད་ཤག་ང་ཚོ་ཧ་གོ་དགོས་ཡ་གཅིག་དེ་ག་ནས་ཡོང་གི་འདུག་ཟེར་ན། ད་མཚན་ཡོངས་སུ་གྲགས་པའི་ཨ་མདོ་ཞབས་དཀར་སྤྲུལ་སྐུ། འོ་དེ་ནས་ཚོགས་དྲུག་རང་གྲོལ་ཡོད་རེད་བ། ཁོང་གི་རྣམ་ཐར་ནང་ལོགས་མཇལ་ཡོང་དུས་ཁོང་དེ་ནས་ཆུ་སྤྲེལ་ལོ་ལ་ཙ་རི་ལ་ཕེབས་ནས་བསོད་ནམས་རྗེ་སྒམ་པོ་པའི་གི་གདན་སར་ཕེབས་པ་ཡིན་གསུངས་ཤག་འོ་ད་དེ་ནས་ཕེབས་པའི་སྐབས་སུ་དེ་ནས་སྒམ་པོ་གི་སྒྲུབ་སྡེ་ནང་ལོགས་ལ་དེ་ནས་ཁྲི་པ་ཟེར་ཡ་འདྲ་བོ། དེར་ཁོས་ཕྱག་ཆེན་ཆོས་དྲུག་དེ་འདྲ་ཁྲིད་དཔོན་ཅིག་ཡོད་ཚུལ། དེ་ནས་བླ་མ་བསྟན་འཛིན་ཆོས་དབང་ཟེར་ནས་དེ་ནས་སྒྲུབ་གྲྭ་ནས་ཅིག་ཉམས་ལེན་མཁན་དེ་འདྲ་སྒྲུབ་ཐོག་ཏུ་ཡོད་པ་ཁ་ཤས་ཅིག་བཞུགས་བསྡད་པ། ཕྱག་ཆེན་ཆོས་དྲུག་གི་མྱོང་བ་འཁྲུལ་འཁོར་དེ་ཚོ་ཡག་པོ་ཡོད་པའི་སྐད་ཆ་ཅིག་ཁོང་གི་རྣམ་ཐར་ནང་ལ་འཁོད་བཞག་འདུག་དེ་ཁོང་གི་རང་རྣམ་ནང་ལོགས་ལ་དེ་ནས་རླུང་དཀར་ནས་ཞག་གཅིག་ལ་ཡར་བསྡད་ནས་དེ་འཚོ་བ་ཡག་པོ་སྤྲད་བྱུང་། ཕྱི་ཉིན་ཡང་གནས་ཆེན་དྭགས་ལྷ་སྒམ་པོ་སླེབས་སོང་། དགོན་པའི་གཙུག་ལག་ཁང་རྣམས་ལ་དེ་ནས་མཇལ་ནས་མཆོད་འབུལ་བྱས་པ་ཡིན། ཕྱི་ཉིན་གྱི་རི་ངོས་ཀྱི་སྒྲུབ་སྡེ་ལ་ཡར་ཕྱིན་དུས་དེ་ཤར་དྭགས་པོ་བཀྲ་ཤིས་རྣམ་རྒྱལ་སོགས་དམ་པ་གོང་མ་མང་པོ་བཞུགས་པའི་མཚམས་ཁང་བཞག་ནས་ཕལ་ཆེར་དེ་ཆུ་མིག་ནག་མོ་མེད་འགྲོ། དེ་འདྲ་ཅིག་ལ་བཞུགས་ནས་ཁོང་ཟླ་བ་བཞི་མཚམས་བསྡད་པ་ཡིན། ད་དེའི་སྐབས་སུ་དཔེ་ཆར་པ་དཀོན་པོ་ཞེ་པོ་ཅིག་མི་སེར་དེ་ཚོ་ཆར་འབེབས་བྱེད་རོགས་ཟེར་གྱི་འདུག་ཟེར། ཁོང་གིས་ཆར་འབེབས་བྱས་དུས་དེ་ནས་སྤྲིན་ཆེན་པོ་ཏིང་ངེ་འཛིན་ལ་བསྡད་པའི་སྐབས་ལ་དེ་ནས་ལམ་སང་ཆར་པ་བབས་སོང་། ལོ་ཡག་པོ་བྱུང་དུས་ཚང་མ་དགའ་པོ་ཞེ་པོ་བྱས། ཁོང་ལ་འབུལ་བ་མང་པོ་ཕུལ་སོང་། ད་དེར་སྡོད་པའི་རིང་ལ་དེ་ནས་ངས་ད་བཀའ་བརྒྱུད་བླ་མ་གོང་མ་རྣམས་ལ་གསོལ་བ་འདེབས་ཤིང་ཐབས་ལམ་གྱི་གཏུམ་མོ་དང་འོད་གསལ་ཕྱག་རྒྱ་ཆེན་པོ་གཉིས་ཉམས་ལེན་བྱས་ཏེ་བདེ་སྟོང་གི་རྟོགས་པ་ཡང་ཡག་པོ་སྐྱེས་སོང་། ད་དེའི་སྐབས་སུ་སྒྲུབ་སྡེའི་བླ་མ་བསྟན་འཛིན་ཆོས་དབང་རིན་པོ་ཆེ་ལ་དེ་ནས་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་མཛད་པའི་གི་ནཱ་རོ་ཆོས་དྲུག་ཕྱག་རྒྱ་ཆེན་པོ་བླ་སྒྲུབ་ཀྱི་འཁྲུལ་འཁོར་དབུ་མ་འཛུགས་ཚུལ། རྡོ་རྗེ་ཆོས་དུང་གི་གདམས་པ་སོགས་ལུང་ཁྲིད་མང་པོ་ཞུས་པ་ཡིན་གསུངས་འདུག་ད་དེ་དུས་ཀྱི་དེ་ཚོར་ཉམས་བཞེས་དེ་ཚོ་ཡག་པོ་ཡོད་ལྷག་བསྡད་པའི་སྐབས་རེད་འདུག་དེ་ནས་བླ་མ་བརྩོན་འགྲུས་ཆོས་འཕགས་དྲུང་དུ་རྗེ་དྭགས་པོ་ལྷ་རྗེ་གི་བཀའ་འབུམ་གྱི་ལུང་། སྒྲུབ་སྡེའི་ཁྲི་པ་རིན་པོ་ཆེ་དྲུང་དུ་དུང་ཚོ་རས་པ་གི་དེ་ནས་གཏེར་ཆོས་ཡི་ཡང་ཏིག་ནག་པོ་གསེར་གྱི་འབྲུ་གཅིག་སྐོར་ཆུང་སྐོར་སྔར་མ་ཐོབ་འགའ་ཤས་ཐོབ། དེ་ནས་ཡང་ཡང་སྒྲུབ་པ་དམ་ཆོས་ལ་སོགས་པ་རྩ་རླུང་འཁྲུལ་འཁོར་གྱི་ངེས་པ་དེ་སྒྲུབ་ཆེན་དེ་ཚོ་ཚུར་བོས་པ་ཡིན་གསུངས་འདུག་དེ་ནས་དཔེ་མཚམས་པ་འདྲ་དཔེ་མཚན་མཚམས་ལ་སོགས་པ་དེ་འདྲ་བཞུགས་བསྡད་མཁན་དེ་འདྲ་འགའ་ཤས་ཡོད་རེད་འདུག་དེ་ནས་རླུང་བཟུང་ནས་འཁྲུལ་འཁོར་རྒྱག་ཏུ་བཅུག་པའི་ལྟད་མོ་ཡག་པོ། དེ་ནས་སྔར་མི་ཤེས་པའི་འཁྲུལ་འཁོར་རྣམས་བསླབས་པས་དཔེ་སྐལ་བ་བཟང་པོ་ཞེ་པོ་བྱུང་ཟེར། འོ་དེ་འདྲས་གསུངས་ཤག་དེ་དུས་སྐབས་དེ་དུས་འཁྲུལ་འཁོར་རེད་དེ་ཚོ་ཚང་མ་ཉམས་བཞེས་དེ་ཚོ་ཡག་པོ་ཞེ་པོ་ཅིག་བཞུགས་བསྡད་པ། ད་སྤྱིར་གྱི་ཆ་ནས་དགོན་པ་གཞུང་འདྲ་བོ་རེད། དེ་ནས་བླ་མ་ཆེ་དེ་ཚོ་གཙོ་བོ་བྱས་ནས་བཀའ་གཏེར་ཟུང་འབྲེལ་འདྲ་བོ་ཆགས་བསྡད་རེད། དེ་མཚམས་པ་དེ་ཚོ་ངོས་ནས་འོ་དེ་ཅིག་ཕྱག་ཆེན་ཆོས་དྲུག་གི་དེ་ཚོ་དཔེ་ཅིག་གོ་ཡུལ་ཐོས་ཡུལ་ཙམ་མིན་པ་དངོས་སུ་གི་ཕར་ཉམས་ལེན་གནང་ནས་དེ་ཉམས་ལེན་དེ་ལ་ཡང་དཔེ་གོམས་འདྲིས་འདྲ་བོ་ཡོད་ནས་དཔེ་རང་དབང་འདྲ་བོ་ཐོབ་ཟེར་བ་རེད་བ། རང་བཞིན་འདྲ་བོ་ཚུད་ཟེར་བ་རེད་བ། འོ་ཕར་བྱང་ཆ་ཡོད་པ། འོ་ད་དེ་འདྲ་བཞུགས་བསྡད་པའི་སྐབས་ཅིག་ཡིན་པ། ད་ཁོང་གི་དེ་རྣམ་ཐར་ནང་ལ་གསལ་གྱི་འདུག་གཞན་ཡིག་ལམ་གཞན་དག་ལ་འོ་དེ་ཞེ་དྲག་གསལ་གྱི་མི་འདུག་ད་ཁོང་གི་རྣམ་ཐར་ནང་དེ་འདྲ་གསལ། དེ་ནས་ཁོང་གི་དེ་ནས་ཉི་མ་གཅིག་དེ་ནས་ཁོང་གི་བུ་ཆེན་སྐལ་ལྡན་རང་གྲོལ་གྱིས་ད་གནས་བཟང་པོ་འདི་ལ་བསྟོད་པ་ཅིག་གྱིས་སོང་ནས་དེ་ནས་དེ་བསྐུལ་བའི་ངོ་ལ་ཡང་ཁོང་གིས་འོ་དེ་ནས་དྭགས་ལྷ་སྒམ་པོ་ལ་གནས་བསྟོད་འོ་ད་དེ་འདྲ་ཅིག་མཛད་བཞག་པ་དེ་ཁོང་གི་རྣམ་ཐར་ནང་ལོགས་ལ་གསལ་བཞག་འདུག